ཨ་མདོའི་ལུང་པ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གྱི་རེད་བ། ཁམས་ཀྱི་ཁུལ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གྱི་རེད། ད་ནང་བཞིན་མངའ་རིས་ནས་ལྷ་སར་འགྲོ་བ་ཡིན་ན་བོད་ལ་འགྲོ་གི་ཡོད་ཟེར་ཏེ་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་སྐད་བཤད་སྟངས་རང་ཐོག་ནས་ག་རེ་ཁོ་བསམ་བློའི་ནང་གང་ཡོད་དེ་ཁ་ནས་ཐོན་ཡོང་དགོས་པ། འོ་དེ་འདྲའི་གི་གནས་སྟངས་ཅིག་ཡོད་དུས་ཙམ་པ་ད་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དེ་དུས་སྐད་ཆ་ཅིག་ག་རེ་ཡོད་ཟེར་ན། བོད་དགའ་ལྡན་ཕོ་བྲང་གི་གཞུང་འདི་དབུས་གཙང་གི་གཞུང་རེད་ཟེར་ཡ་ཅིག་ཡོད་རེད། དབུས་གཙང་གི་གཞུང་ག་རེ་ཟེར་ན་ཁོ་ཁྱབ་ཁོངས་ཁོ་རང་དབུས་གཙང་ཆགས་བསྡད་ཡོད་རེད་བ། ད་འབྲི་ཆུ་ཚུན་ད་དེ་ག་ཚོད་ཆབ་མདོ་བར་དུ་ཟེར་ནའི་འགྲིག་གི་རེད། ད་ཆབ་མདོ་དེའི་བར་ལ་ལོ་རྒྱུས་མང་པོ་ཡོད་རེད་བ། ལོ་རྒྱུས་མང་པོ་ཡོད་རེད། དེ་ཡིན་དུས། ད་ཅོ་སྤེན་ཚེ། གཞིས་ཆགས་རེ་རེ་འགྲོ་ཆོ་ག་ཆོ་རེ་བཤད། ཡང་། དྲ་རྒྱ་ནང་རྙོག་དྲ་རོ་འདྲ་བཟོ་རེད། ད་ཅོ་སྤེན་ཚེ་ཁོ་རུ་ཀླད་པ་ལས་ཀ་ལས་གི་མི་འདུག་ལབ་ཡ་དེ་ད་ང་ཚོ་དངོས་གནས་ངོས་ལེན་བྱེད་གི་འདུག་ད་ཀླད་པ་ལས་ཀ་ལས་གི་མི་འདུག་ཁོ་རུ། བརྒྱ་ཆ་100་ཀླད་པ་ལས་ཀ་ལས་གི་མི་འདུག་ད་ཁམས་པ་ཕྱོགས་དང་ཨ་ནི་མདོ་སྨད་ཕྱོགས་དང་ཨ་ནི་མངའ་རིས་ཕྱོགས་ནས་མར་ལྷ་སར་འགྲོ་ས་དང་བོད་འགྲོ་ཡིན་ལབ། ཅོ་སྤེན་ཚེ། ཁྱེད་རང་རྒྱ་གར་ལྷོ་ཕྱོགས་ལ་བཤད་རྒྱུ་རེད། ང་བོད་ཁམས་ལ་བཤད་རྒྱུ་རེད། མི་ཚེ་ཕྱེད་ཀ་ཁམས་པ་བོད་ནང་སྐྱེས་ཡོད་རེད་ངས། བོད་བཤད་དགོས་ན་ངེད་གཉིས་ཉམས་མྱོང་ང་ཆེ་རེད། ཅོ་སྤེན་ཚེ་རུ་ཁ་ཁ་བསྡད། རྫ་ངན་རྫི་ངན་མ་བཤད། ང་ཚོ་མི་ནི་ཁམས་ནས་ཡང་ལྷ་ས་འགྲོ་ས་ལྟར་བོད་འགྲོ་ཡིན་ལས་ཇོ་བོ་རིན་པོ་གོ་ཁོ་རང་མ་མྱོང་། ང་ཚོ་ཕ་ཡུལ་ནས་སྐྱོང་ཚ་བཞག་ནས་ལྷ་ས་འགྲོ་ཡིན་ལབ་ཡ་རེད་ལབ་རེད། སྔོན་མ་སྔོན་མ་རྒྱལ་ས་ལྷ་ས་ལ་ཡ་མང་པོ་གོ་མྱོང་ངས་བོད་ནས། གང་འགྲོ་ཡིན་ལབ་ན་རྒྱལ་ས་ལྷ་ས་འགྲོ་ཡིན་ལབ་ནས་གོ་མྱོང་། དེ་གཞུང་ནས་ད་མང་ཆེ་ཤོས་དེ། གནས་སྐོར་འགྲོ་ཡིན། གནས་སྐོར་གང་འགྲོ་ཡིན། ལྷ་ས་འགྲོ་ཡིན། ལྷ་ས་འགྲོ་ཡིན་ལབ་རེད་མ་གཏོགས་བོད་འགྲོ་ཡིན་ལབ་མ་རེད་འོ། ང་ཚོ་བོད་བསྡད་ཡོད་རེད། ཀར་ནཱ་ཊ་ཀ་མངའ་སྡེ་འདྲིས་བསྡད་ས་ནས་བསྡད་རྒྱུ་དེ་རང་རེད་ཇོ་བོ་རིན་པོ། མ་མི་ཤེས། ད་བོད་གཞུང་དེ། ཆོལ་ཁ་གཅིག་ལག་པ་སྤྲད་རེད་བ། ད་དབུས་གཙང་ལག་པ། དབུས་གཙང་ལག་པ་སྤྲད་ན་དངོས་གནས་འགྱོད་པ་མེད། ད་དཀོན་མཆོག་འགྱོད་པ་མེད། ཆོལ་ཁ་གསུམ་སུ་ལག་པ་སྤྲད་ན་འགྱོད་པ་མེད། ཡིན་ན་ཡང་ད་ལྟ་ད་རེས་ཧུ་རུ་ཅིག་དབུས་གཙང་ལག་པ་སྤྲད་དགོས་ཡ་རྒྱུ་མཚན་དེ་2016་ནས་བཟོས་རེད། རྡ་རམ་ས་དབུས་གཙང་སྐྱིད་སྡུག་གི། ཁྱེད་རང་དེ་སྲིད་གཞུང་འོས་མི་བསྟན་ནས་རྒྱ་ཤོད་ཟེར་ནས། ཁྱེད་རང་དགའ་ཐག་ཆོད་ནས་ད་སྲིད་གཞུང་ཐོག་ར་ད་དབུས་གཙང་ལ་ཕར་བོད་གཞུང་དུ་སྤྲད་རེད་བ། འགྱོད་པ་མེད། ད་རྒྱ་མི་ལག་པ་སྤྲད་མ་བཞག་ན་ཆོལ་ཁ་གསུམ་ལག་པ་སུར་སྤྲད་ན་འགྲིག་གོ། ད་ཁྱེད་རང་ཁེ་སོ་ཟིན་འོང་ན་སུ་མི་དགོས་སུ་ལག་པ་ཡིན་ན་སྤྲད་ས་རེད་བ། ད་དེ་དེ་བརྒྱ་ཆ་100་རེད་འདུག་ད་རྒྱ་མི་གི་ཁྱེད་རང་ཁེ་སོ་ཟིན་སྤྲད་ན། ད་ངི་བཙན་བྱོལ་སྒྲིག་འཛུགས་དེ་རྒྱ་མི་ལག་པ་ལ་བཞག་ཡ་ཡིན་པ་ཐག་ཆོད་ཚར་འདུག་ད། ད་ཁ་ཚོན་ཤོག་ཤོག་ལབ་ཚར་ཁྱེད་རང་། ཅོ་སྤེན་ཚེ་ཁྱེད་རང་། རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་དགོས་ན་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་གདན་གི་རེད་ལབ་ནས་ཁྱེད་རང་། སྔན་ད་འདྲ་མ་སོང་ན་གཏོང་ཚར་རེད་བ། དེ་རེད། ཅེས་ཅོ་སྤེན་ཚེ་ཁྱེད་རང་དབུ་མའི་ལམ་རྒྱལ་སྲས་ཡིན་ལབ་རེད། ད་ཉེ་ཁུལ་དེ་རེད། རང་བཙན་འཐབ་རྩོད་པ་དེ་ཚོ་མ་གཏོགས་བོད་རྒྱལ་ཁབ་དགོས་མ་རེད་པས། དབུ་མའི་ལམ་ཉེ་ཁུལ་དེ་ནི་འགྲིག་རེད། ད་ལྟ་རྟགས་དེ་ལོ་ཆུང་ཆུང་། བོད་པ་སྤུ་གུ་རེད། སུ་རྒྱ་རེད་དེ་ཚོ། རྒྱ་མི་གི་དབུ་མའི་ལམ། རྒྱ་མི་གི་དེ་ཨོ་ལིམ་པིག་རྩེ་ཡོང་ས་དང་ངོ་རྒོལ་ཟེར་ནས་ཉི་མ་གཉིས་གསུམ་བཙོན་ཁང་ནང་འཛུལ་ནས་བསྡད་ཡོད་རེད། མར་གཏོང་ཚར་དུས་དཀའ་ལས་ག་ཚོད་རྒྱག་འདུག་ད་དངོས་གནས་བྱས་ན་ང་ཚོ་བོད་ནས་ཡང་དེ་ཆབ་སྲིད་བཙོན་པ་མང་པོ་སླེབས་ཡོད་ར། སྟག་ནག་དེ་སླེབས་ཡོད་ར། ཆབ་སྲིད་བཙོན་པ། རྡ་རམ་ས་ཡང་ཅི་བོད་གཞུང་འགྲོ་སོང་དུ་སུ་རྒྱ་ཕར་གཏོང་ཚར་ས་ད་ཆབ་སྲིད་བཙོན་པ་དེ་ཚོ། མང་ཆེ་ཤོས་བརླག་སོང་ད། སོ་སོ་ཁེ་བཟང་སླེབས་ཚར་དུས། སོ་སོ་སྦ་གི་ནང་དཔེ་ཆ་བལྟས་ཚར་སོ་ཡ་ར་སོ་སོ་ཅིག་སི་རྒྱ་ཕག་ལས་ཅིག་ལས་ཀ་འདྲ་ལས་ཅིག་རིང་ཚ་དང་བེ་དེ་ཀོ་བརླག་འགྲོ་འདུག་ཨ། དེ་ཆབ་སྲིད་བོད་ནང་ཆབ་སྲིད་བཙོན་པ་རེད་པས། ད་བོད་ནང་ཆབ་སྲིད་བཙོན་པ་ཁ་ཤས་ཡོད་རེད། ཨ་མདོ་མགོ་ལོག་དེ་སྐུ་ཞབས་ཚོ་སུ་སུ་བཞག་ཡོད་ར་དེ་གཅིག་ཨ་ནི་ང་ཚོ་དེ་འཇིགས་གྲགས་གློག་བརྙན་འཁྲབ་མཁན་བུ་ཀ་ལི་ཧྥོར་ནི་ཡ་བཞག་འདུག་དེ་གཉིས། ཨ་ནི་སྐུ་ཞབས་གཅིག་ཨོ་སི་ཀྲི་ལི་ཡ་ལ་འདུག་ད་དེ་ཚོ་དངོས་གནས་ཆབ་སྲིད་བཙོན་པ་རེད། དཀོན་མཆོག་གསུམ་དཀའ་ལས་ག་ཚོད་རྒྱག་འདུག་ད་ཡོད་མ་རེད་ད། ཆབ་སྲིད་བཙོན་པ་མང་ཆེ་ཤོས། རྡ་རམ་ས་ནས་བོད་གཞུང་དཔེ་ཆ་དེ་འགྲོ་སོང་དུ་སི་རྒྱ་ཕག་གཏོང་ཚར་ས་ད། འཇམ་ཏིང་ཏིང་བསྡད་རེད། ཨ་ནི་ཆོག་ཆོག་ཤོག་རེད། ཆོ་ག་ཆོག་རེད་ཟེར་ནས་བསྡད་ཡོད་རེད་ད། རྒྱ་མིར་ཚིག་གཅིག་ལབ་ཕོད་གི་མ་རེད། ད་དངོས་གནས་ཟེར་ན་བོད་ནང་ནས་རྒྱ་མིར་ངོ་རྒོལ་ཟེར་ནས་འགྲོ་ཐུབ་ས་ནས། སི་རྒྱ་གར་རང་འོང་ས་ནས་ཁོང་ཚོ་ག་རེ་བྱས་ནས་ངོ་རྒོལ་ཟེར་ནས་འགྲོ་ཐུབ་གི་མ་རེད། གསུམ་བཅུའི་དུས་དྲན་ག་རེ་བྱས་ནས་ཁོང་ཚོ་ཁང་པ་རྒྱག་ནས་འགྲོ་ཐུབ་གི་མ་རེད། ཆབ་སྲིད་བཙོན་པ་མང་ཆེ་ཤོས་རེད་ད། ཁ་ཤས་དངོས་གནས་ཧང་སང་ཡག་པོ་འདུག་དཀོན་མཆོག་སེམས་བཀའ་དྲིན་ཆེ་ཐུགས་རྗེ་ལ་ཡིན་ད་དེ་དང་དངོས་གནས་སེམས་ཤུགས་འདུག་དངོས་གནས་བོད་ནང་ཆབ་སྲིད་བཙོན་པ་རང་རེད། ད་ལྟ་འཇིགས་གྲགས་གློག་བརྙན་འཁྲབ་མཁན་ཁོ་དང་བཅས་ཨ་ནི། ཨ་མདོ་ཁོ་ཚེ་ཚ་དེ་ཨོ་སི་ཀྲི་དེ་ཡུ་རོབ་དུ་བ་ཅིག་བྱུང་དང་རྒན་སྐུ་ཞབས་ཅིག་ཨ་ནི་ཨོ་སི་ཀྲི་ལི་ཡ་ཅིག་འདུག་ཨ། ཨེ་འདི་ཆབ་སྲིད་བཙོན་པ་སྐད་གྲགས་ཆེ་ཤོས་པོ་དེ་གྲོངས་ད་གྲོངས་ཚར་སོང་ཨ། དེ་ཚོ་དངོས་གནས་ཆབ་སྲིད་བཙོན་པ་རེད་ད། ད་དེ་མ་གཏོགས་ག་བ་འདི་ཆབ་སྲིད་བཙོན་པ། གསུམ་བཅུའི་དུས་དྲན་ལ་འགྲོ་དགོས་མ་རེད། ཆབ་སྲིད་བཙོན་པ་དེ་དུ་གཅིག་ཨེ་ནི་བཀའ་ཟུར། སོ་སོ་ཞིའུ་ཡང་བཀའ་ཟུར་ཁ་ཤས་རེད་ད་ཆ་ཚང་མ་རེད་ད། བོད་དེ་སྐོར་ཚད་ཤོང་འདུག་འདུག་ཟེར་ནས་སོ་སོ་གི་ཅིག་གོ་སྐུ་ལྕགས་མཐོན་པོ་མགོ་ལ་ཡར་འཇགས་ཚར་ར། དཔེ་ཆ་བསགས་དགོས་ཡ་བསགས། ནང་མི་ཡར་རྒྱས་གཏོང་དགོས་ཡ་གཏོང་། ཆ་ཚང་ཟེར་ཧྲ་ཏག་ཏག་བཟོ་ཚར་ར། ད་བོད་དེ་སྐོར་ཚད་ཅིག་ལེན་གི་མ་རེད། ད་དྲན་གི་མ་རེད་ད་ད་ལྟ། ད་བཀའ་ཟུར་སུ་འདི་དེ་ཉིད་ཨོ་ལིམ་པིག་རྩེ་ཆོག་མ་རེད། རྒྱ་ནག་རྩེ་ནི་འགྲིག་མ་རེད། བོད་རང་བཙན་དགོས་ལ་ནི་བཀའ་ཟུར་དེ་ཉིད་སུ་འདུག་ཇོ་བོ་རིན་པོ་ད་ཁྱེད་རང་ཚོ་འཛུགས་བཙུགས་སུ་འདུག་ད། ང་ཚོ་རང་བཙན་ལ་དེ་དཔེ་ཆ་སུ་སུ་ནང་མི་ཡར་རྒྱས་གཏོང་གཏོང་བཀའ་ཟུར་ཁ་ཤས་དུ་སོ་ད་བསྡད་ཡོད་རེད། ད་ནི་ཞེ་པོ་ཅིག་སེམས་ཤུགས་རྒྱག་འདུག་འདུག་སོ་སོ་ནང་མི་དེ་འདྲ་སེམས་ཤུགས་རྒྱག་རེད་མ་གཏོགས་བོད་དེ་སྐོར་སེམས་ཤུགས་རྒྱག་མེད་བ། བོད་དེ་སྐོར་སེམས་ཤུགས་རྒྱག་ན་སོ་སོ་ཧྲ་ཏག་ཏག་ཆགས་ན་བོད་དེ་སྐོར་སེམས་ཤུགས་རྒྱག་དགོས་རེད། ཧྲ་ཏག་ཏག་མ་ཆགས་ན་བོད་དེ་སྐོར་སེམས་ཤུགས་རྒྱག་དགོས་རེད། ཁྱེད་རང་ཚོ་ཧྲ་ཏག་ཏག་མེད་དུས་ཟ་ཡ་འཐུང་ཡ་མེད་དུས་བོད་དེ་སྐོར་སེམས་ཤུགས་ཡོད་འདུག་འདུག་ཟ་ཡ་འཐུང་ཡ་ཧྲ་ཏག་ཏག་རེད་དུས་བོད་དེ་སྐོར་དྲན་པ་བརྗེད་ཚར་ཡིན་པ། ཞ་འདྲི་རེད་དོ་ཚོ། བོད་ནང་ཆབ་སྲིད་བཙོན་པ། སི་རྒྱ་ལས་དེ་ཉིད་མང་བ་དེ་ལབ་གོ། ཉུང་ཤས་ཟིག་དངོས་གནས་བཀའ་དྲིན་ཆེ་ཐུགས་རྗེ་དཀོན་མཆོག་གསུམ་དཀའ་ལས་རྒྱག་འདུག་དེ་ཚོ་ལ་ང་ཚིག་གཅིག་ལབ་ཡ་མེད། བོད་ནང་ཆབ་སྲིད་བཙོན་པ་ཡིན་ལབ་མཁན་མང་བ་སི་རྒྱ་འགྲོ་བསྡད་མཁན་བཟོ་ར་དེ་ཚོ་ལབ་གོ་མང་བ་རེད་ད། ཁ་ཤས་མ་རེད། ཉུང་ཤས་ཟིག་ད་དངོས་གནས་ལྷག་བསམ་རྣམ་དག་རེད། བཀའ་ཟུར། ཁ་ཤས་ཟིག་གཅིག་གཉིས་གསུམ་བཞི་ལྔ་ཟིག་དངོས་གནས་ཡག་པོ་འདུག་ག་དུས་ཡིན་ན་ཅིག་དྲན་བསྡད་ཡ་ཟིག་ཤུལ་ཚོ་ནང་དྲན་བསྡད་ཡ་ཟིག་འདུག་མང་ཆེ་ཤོས་འཇམ་ཏིང་ཏིང་རེད་ད་ཡོད་མ་རེད། སོ་སོ་སྦ་གི་ནང་བླུག་ཆོག་ཤོག་བ་ཤོག་རེད། ཆོག་ཆོག་རེད། དེ་ཚོ་ཟེར་ནས་བསྡད་རེད། ཨེ་ནི། ཁྲུང་ཀ་རྫུན་མ་དེ་ཚོ་ལ་རྒྱ་ཤུག་འདྲ་ཟེར་ནས་བསྡད་རེད། ཤོག་ཤོག་རེད་ཅོང་ཅོང་ཟེར་ནས། ད་བསྡད་རེད་ད་བསྡད་རེད། ནིའུ་ཡོག་བྷ་སི་ཀེ་བོལ་རྩེ་ས་ག་སེ་ལེན་གི་ད་བོད་པ། བོད་རྒྱལ་དར་ཁུར། རྒྱལ་བ་རིན་པོ་ཆེ་སྐུ་པར་ཁུར། པཎ་ཆེན་རིན་པོ་ཆེ་སྐུ་པར་ཁུར། ཧྥི་རི་ཊི་བེ་ཊི་ལབ་ནས་ལེན་འདུག་ད། ནིའུ་ཡོག་ཆབ་སྲིད་བཙོན་པ་ཡོད་མ་རེད་བས། ནིའུ་ཇར་སི་དང་ནིའུ་ཡོག་ཆབ་སྲིད་བཙོན་པ་ཡོད་མ་རེད་བས། ཁོང་ཚོ་ག་བ། གར་ཅི་ནས་འགྲོ་ཕོད་ཀྱི་མེད་རེད། རྒྱ་གར་ནི་ག་ས་ག་འགྲོ་ཆ་འདྲ་སི་ཞུ་ཅི་ཡིན་དུང་དུ་སི་བ། ད་དངོས་གནས་འདི་ཤོག་དུ་སྐྲག་དགོས་ཡ་མེད། ཞེད་དགོས་ཡ་མེད། མ་བསྟན་མི་འདུག་བ། དཀོན་མཆོག་གསུམ་ཤ་འདི་རེད་དོ་ཚོ། དངོས་གནས་ཞབས་འདྲེན་རེད་ད། འོ་ད་དེ་སུ་ཡིན། ཅོ་སྤེན་ཚེ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཁྱེད་རང་གི་མི་མང་ལ་སྐད་ཆ་བཤད་ཡ་དེ། ཆོལ་ཁ་ཕྱོགས་རིས་རྐྱང་རྐྱང་ཟེར་ནས་ཟླ་བ་དྲུག་ཐམ་པར་ད་འགྲོ་གི་འདུག་ཁྱེད་རང་། བོད་དོན། བོད་འཐབ་རྩོད་སྐོར་ད་ལྟ་སྣ་གཅིག་ད་ཕྱི་རྒྱལ་ཁབ་ལ་ཁྱེད་རང་ཁྱབ་བསྒྲགས་འདྲ་བོ་དང་ཅིག་ཚིག་གཅིག་ཟེར་དུ་མི་འདུག་ད། སྐྱོ་མི་འདུག་ལགས། ད་སྨད་ནི་སྨད་ཙམ་ནི་འུ་ལུ་རྒྱུ་ད་དྲིན་དྲིན་ང་ཚོ་ཧ་གོ་གི་འདུག་ཨ། ཨོ་དུས་སུ་རེད། དེ་དེ།